live stream in Tibet. ཆོས་ཀྱི་ནང་ལོགས་ལ་ཡ་ཁྱེད་རང་配音配音想听你配音ཟེར་འདྲ་ཟེར་གི་འདི་ག་འདྲས་配音བྱེད་ཡོད་པས་ནམ་ སྐད་དེ་འོ་དེ་ཞིབ་ཅིག་འདུག་བ། དེ་སྔོན་གྱི་ལ། དེ་སྔོན་གཞུང་དག་དང་གཞུང་ཨར་ལེགས་སུ་ཕན། ག་རེ་བྱས་པ་རེད་པས། འདི་དེ་སྔོན་ཁ་རས་ན་བའི་སྐབས་དུ་བ་གི་ལ་ང་ཚོ་འདས་སེ་ཁྱུག་དབྱིངས་ནང་ལོགས་ལ་ཡ་ཨ་ནི་ཐད་གཏོང་བྱེད་དུས་ཙམ་པ་ནས་ང་ཚོས་བོད་ཀྱི་གསང་སྒྲུང་ནང་ལོགས་ཀྱི་ཚེ་བདེ་སྐྱིད་ལགས་དང་ཨ་འདྲ་ཕག་སྐྱག་དང་ཨ་འདྲའི་ནང་ལོགས་ཀྱི་སྐད་སྒྱུར་ནས། ཨ་དེ་གཅིག་配音ཞིག་གནང་རོགས་གནང་། ཨ་ནི་འདི་འདི་ད་གར་ས། དེ་སྔོན་གང་འདི་ 山鸡老师，山鸡老师 ཚོ་ཕག་སྐྱག་ཡིན་ད། ཕག་སྐྱག་ཨོ་རྒན་山鸡老师ལགས་རྒན་ལགས་སྔོན་འཇུག་ནང་ངས་ཚེ་བདེ་སྐྱིད་བྱ་བ་བྱས། སྔོན་འཇུག་ཡིན་ས། སྔོན་འཇུག་ལེན་པ་ས། འདི་མར་ད་ད་གིན་མོ་རང་གི་དེ་སྔོན་ཁ་རས་ན་བ་རེད་ཟེར་བ། ཁ་རས་ན་ན་མི་འགྲོ། ཁ་རས་ཞག་པོ་ན་བ་འདྲ་མི་ཁ་རས་གི། ཁ་རས་མིའི་ཁ་ལ་གོན་བྱས་སྡོད་རོགས་ཕི་ལས་ན་ཡ་རུ་འབྱོར་བས། ཙམ་ཙེ་ཡ། 配音ཅིག་བྱེད་ད་ཁོང་ཚོས་ང་གར་ཅིག་སྔོན་འཇུག་བྱེད་ཡ། སྔོན་འཇུག་སྔོན་འཇུག་ཟེར་ག་བྱེད་དགོས། སྔོན་འཇུག་ཟེར། 山鸡ལགས་ཚེ་འདི་ཚེ་འདི་གི་ལྟོ་བ་ལ་བྱེད་ཡ་མེད་པའི་འོ་དེ། ད་ཅིའི་ནང་བཞིན་ཐུགས་སུ་ཐུགས་སུ་བྱེད་ཉེ་དེ་འོ་དེ་བྱེད་ས། ད་ངས་སྔོན་འཇུག་དང་དྲག་ཤོས་བྱེད་ཐུབ་མི་འདུག་འགྲོ་སོང་བ་ན་ད། ང་ན་གཉིས་ག་རེ་ཟ་མཉམ་ཟ་མཉམ་འདུག་ཅིག་ང་ན་གཉིས་ག་རེ་མཉམ་ཟ་མཉམ་འདུག་ལ། མ་རེད་ཚེ་བདེ་སྐྱིད་ཀྱི་འདི་རེད་བ། ཡག་པོ་ཅིག་ཡིན་ད། སྐུ་དྲག་ད་ཚེ་བདེ་སྐྱིད་ཀྱི་ཟླ་བོ་འདི་མེད་བྱས་པ་རེད་བ། མེད་བྱས་པ་རེད་བས། ཁྱོད་ཚོ་གཞི་ན་གཅིག་རྒྱུག་ད། གཅིག་ལྟད་མོ་ལྟད་མོ་ལུག་རེད་པས་ག་རེ་ད་འདི། རྙོག་དྲ་ཁོ་ཚོ་གཞི་ན་གཅིག་རྒྱུག་ལབ་ད། རེད་རེད་ལྟད་མོ་རེད་པས་འདི། རེད་ལ་ལྟད་མོ་རེད་ལ། ང་ལྟད་མོ་འདི་ལྟ་མྱོང་མེད། 老师你休息，他们四个抢着要去。 རེད་རེད་རེད། གཏོང་ཞིག་ད་ནི། འགྲོགས་མ་རེད་ཁ་ཐུག་འདི་ནས་配音བྱེད་ད་ད་རེད། ཡང་ང་ཚོས་配合ག་འདྲ་བྱེད་དགོས་འདུག་སོ་སོ་ལ་ད། རྒན་ལགས་ཁྱེད་རང་གིས་ད་དཔེ་ཆ་བཞག་སོང་ན་ཚེ་བདེ་སྐྱིད་ལ་ཡ་འདྲ་སི་སྔོན་འཇུག་དེ་བདེ་ལེགས་གཟིམ་ཤག་གི་ཚང་དེ་ཕྱག་མཛོད་རེད་བ་ལ། ཨ་ནི་སྐུ་ངོ་བཀྲ་ཤིས་ལགས་མེད་པ་བྱས་མ་རེད་པས་ལ། ཨ་དེ་ནས་ཚེ་བདེ་སྐྱིད་ལ་ཡ་ཕྱག་མཛོད་ཀྱི་འདྲ་སི་བྱས་རེ་བ་རྒྱབ་པའི་ཁུལ་བྱས་ཨ་ནི། ན་མ་རེད་རྒན་ལགས། ད་དེ་རྙོག་དྲ་ཞེ་པོ་འདུག་ཝེ། ཕྱག་མཛོད་ཡས་བྱེད་དགོས་བྱས་ཡང་གང་ཟག་གཅིག་གཅིག་གཅིག་མེད་བྱས་ར་བ་ཡང་གཅིག་ལ་གཅིག་རེ་བ་ས་ཞིག་རྒྱབ་དགོས། རེ་བ་ནས་རྒྱབ་ཁ་བྱས་གས་དེ་ཡ་རེ་བ་ཡ། 其实山鸡གི་配合བྱས་ན་ཡག་ཤོས་རེད་ཤག་རེད། ད་ཡོད་མ་རེད། ཡོ་ཡོ་ངས་བྱས། ཡིན་གཅིག་མིན་གཅིག་ཡིན་གར་ས། ནང་དོན་དེ་མ་གཞི་ནང་དོན་གཞན་པར་ཕྱིན་ནས་ལས་གཅིག་པ། ང་ཁྱེད་རང་ལ་དགའ་པོ་བྱས་བྱས་རྒྱུན་རིང་པོ་ཞེ་པོ་ཕྱིན་སོང་། ས་ཆ། ཕྱག་མཛོད་ཁོ་ཤི་ན་བསམ་བྱས་རྒྱུན་རིང་པོ་ཅིག་སྒུག་ཡིན། ཁོ་ཏག་ཏག་ཤི་སོང་ང་ཚེ་བདེ་སྐྱིད་ལ། རྒྱག་བྱས་ཡ་ཏོ་བྱས་ཡ། ཨ་ས་བྱས་ད། དེ་配合བྱས་མ་རེད་ཁྱེད་རང་གི་འདྲ་པོ་ཅིག་配ད་བྱེད་དགོས་རེད། ནས་ཟེར་ལ། ཤུགས་ན་ཤུགས་ན། མ་རེད་ལ། ཨ་འདྲ་སོགས་བྱ་བ། ཨ་ནི་སྔོན་འཇུག་གི་ཚེ་བདེ་སྐྱིད་ལགས་ལ་ཡ་རེ་བ་སྐྱོ་བོ་བྱས་ཨ་འདྲ་སོགས་ན་ནི། ད་འདྲ་བྱས་མེད་འདྲ་མཉམ་ཟ་མཉམ་འདུག་སོགས་བྱས་ཨ་ནི་ཚེ་བདེ་སྐྱིད་ཧང་སངས་བྱས། ད་ཚེ་བདེ་སྐྱིད་སེམས་ནང་ལོགས་ལ་ཡ་ད་གཟིམ་ཤག་ལ་ཡ་སྔོན་འཇུག་གི་འདྲ་བྱས་ཤ་ཚ་བྱས་བྱས་ཡག་པོ་བྱས་བར་བསམ་བསམ་རེ་འབྱོར་བ། ཡིན་ནའི་ལས་སྔོན་འཇུག་གི་ཚེ་བདེ་སྐྱིད་ལ་དགའ་པོ་ཞེ་ན་བྱས་ཇུ་གོ་ཇག་པ་དང་ལ་འདྲེ་བྱས་འདྲ་ལྷ་མཛེས་ལ་ཇུས་འདྲ་བྱས་མ་རེད་པས། ཨ་ཞུ་བ་ཚེ་བདེ་སྐྱིད་ལགས་ལ་ཡ་རེ་བ་སྐྱོ་པོ་བྱེད་དུས་ཨ་ཚེ་བདེ་སྐྱིད་ལགས་ཀྱིས་འདྲ་ལབ་དགོས་བྱེད་ཀྱི་རེད། འདྲ་ལབ་དགོས་བྱེད་ཀྱི་རེད་ལ། གར་ས་སྔོན་འཇུག་གི་ཚེ་བདེ་སྐྱིད་ལགས། ང་ན་གཉིས། གར་ས། བྱ་ལ་མ་སྐྱབས་ནང་བཞིན་མཉམ་ཟ་མཉམ་འཐུང་ཞུས་ཆོག་ས་ཅིག་ར། འདི་ཚེ་བདེ་སྐྱིད་ཀྱི་འདྲ་ས་ཅིག་རེད། ཁྱི་རྒན་ཁྱེད་རང་ངོ་ཚ་རྒྱུ་མེད་འགྲོ། ཁྱེད་རས་ལྷ་མཛེས་ལ་ཇག་པ་དང་ལ་འདྲེ་བྱས་བྱས་འཇུས་པས་མ་ཚད་ད་དུང་ཁྱེད་རས་ང་ཡ་ཏོག་ལ་རེ་བྱེད་བ་བྱས། མི་ཤོག་ཁོ་མ་ཁྲིད་བྱས་གཏད་ཇག་ཚ་ཐག་ཆོད་ཅིག་ཞུས། ད་བྱས་ན། ཨོ་ད་ཡག་པོ་ཞེ་པོ་བྱས་ཙང་། ཐོབ་རྒྱག་འོ་རྒྱག་ཅིག་མདུན་དུ་བརྙན་འཕྲིན་ལྟ་གི་ཡོད་པའི་སྣང་བ་རུ་བྱུང་བ། ཨོ་འདི་འདྲ་རང་བྱུང་བྱུང་ང་བྱུང་ང་ནས་བྱུང་ད་ང་སྔོན་འཇུག་རེད་པ། ཚེ་བདེ་སྐྱིད་ལགས་ཐུགས་རྗེ་གཟིགས་ཚེ་ཐར་བཏང་རོགས་གནང་། ཚེ་བདེ་སྐྱིད་ལགས་ཐུགས་རྗེ་གཟིགས་ཚེ་ཐར་བཏང་རོགས་གནང་། ཚེ་བདེ་སྐྱིད་ལགས། ད་ད་ག་ཆ་བཞག་གས། གཏད་ཇག་གཏོང་ཟེར་སོང་ང་དེ་ཚེ་ཐར་བཏང་རོགས་གནང་ཟེར་ག་བྱས་པ་རེད་པ། མགྱོགས་པོ་ནང་ལོག་ཤོག་ངའི་ཚོགས་པའི་ནང་ལ་ཤོག་ཡ་ཡིན་ད་ད་ཚེ་བདེ་སྐྱིད་ལགས་ཁྱེད་རང་གིས་སྔོན་འཇུག་ཞིག་གི་ནས་གཅིག་བདམས་རོགས་གནང་། དང་ཐོག་དེ་ཡ། དང་ཐོག་དེ་ཡ་རྒན་ལགས་རྒན་འདི་ག་རེ་རྒན་ལགས། ངའི་མིང་ལ། རྒན་བསྟན་འཛིན་འགྱུར་མེད་ལགས། རྒན་བསྟན་འཛིན་འགྱུར་མེད་ལགས་གཙོ་བོར་གྱུར་པའི་ཨ་ནི་གུས་མོ་རང་ཉིད་འདྲ་བ་དེ་འདྲ་ལ་ཡ་གར་སྟེགས་བཟང་པོ་དེ་འདྲ་ཅིག་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན་ལགས། ཨ་ནི་དེ་ག་རེ། དེ་ནས་རྒན་ལགས་ཚང་མ་ལ་དགའ་པོ་ཡོད། ད་དངོས་གནས་ད་ག་འདྲ་བྱས། དོ་དགོང་གཞན་དངོས་གནས་ཁ་ལ་གོན་རྒྱུ་དེ་ཧྲན་ཅི་ལོ་ཧྲི་ཕ་ག་རེ་ཡོད་ད་ཨ་ནི་དབང་ཕྱུག་རང་ཆགས་པ། ད་ཅི་གཏམ་ཞིག་ཨ་ནི་རྒན་ལགས་ལྷན་རྒྱས་ནས་གུས་མོ་ཡ་ཨ་འདྲ་གདེང་འཇོག་དང་ཨ་ནི་བསྔགས་བརྗོད་དང་མཉེས་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན་ལགས། ཐུགས་རྗེ་གནང་ལགས། ཨ་ནི་གུས་མོའི་བསམ་ཡུལ་ལས་འདས་སོང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན་ལགས། ཨ་ནི་གུས་མོ། འཇོག་ག་ཅིག་ཚེ་འདི་གི་ད་དོམ་བྱས། དོམ་བྱས། རྒན་ནོར་བུ་བསམ་འགྲུབ། རྒན་ནོར་བུ་བསམ་འགྲུབ་ལགས། ཚེ་འདི་གི་ཡག་པོ་ཞེ་དྲག་བདམས། ཚེ་འདི་གི་ དབང་ཕྱུག་ལ་གཏད་ཇག་ཞུས། ཀུ་ཨ་ར་ཀུ་ཨ། ཀུ་ཨ། ཡོ་ཡོ། ཨ་ཡ། རྒན་ནོར་བུ་བསམ་འགྲུབ་ལགས། རྒན་ལགས་ཁོ་ན་ཚོ་གཞན་དག་རྒན་ལགས་ཁོ་ན་ཚོ་གཞན་དག་དགོངས་པ་མ་ཚོམ་རོགས་གནང་། མཉེས་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཉམ་དུ་གནང་རྒྱུ། ཨ་ཙི་ཡག་པོ་ཞེ་པོ་བདམས། ཡག་པོ་བདམས། དངོས་གནས་བདམས། བདམས་བདམས། ང་རའི་ཚོར་སྣང་ལས་བརྒྱ་ཆ་100་ཆེན་པོ་བདམས་ཀྱི་རེད་བསམ་བྱུང་། ཡག་པོ་བདམས། དངོས་གནས། ཅན་ཀིན་འདྲའི་ཚོར་སྣང་དེ་ཡག་པོ་ཞིག་སླེབས་རེད། ཞུ་གི་འདུག་བ་ལ་ཚོར་སྣང་བོར་བསྡད་མ་སོང་། ལགས་སོ་ལགས་སོ། 恭喜我们罗布三柱老师，也恭喜我们晋级了，继续。 ང་ན་ནི་ཕེ་ཡིན་བྱས་འདི་ཅིག་ལུགས་ཅིག་ཡིན་ད། ནང་སི་རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ལྷན་རྒྱས། གཏམ་སྙན་ཚད་ལགས་རེད། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ང་ཚོའི་ཕ་ཡུལ་གཅིག་པའི། ཨ་ནི་ད་དོ་དགོང་ཡིན་ན་མ་ཕེབས་དུས་ཙམ་པ་ནས་རྒན་ཨ་ཏི་ལགས་དང་ང་གཉིས་སྐད་ཆུང་ད་དེ་སྟོང་ཐོག་ཧབ་ཞིག་འདུག་གོ་བསམ་བྱུང་། གསུངས་འདུག་བ་ལ། དེ་ནས་ཨ་ནི་ད་དུང་དོ་དགོང་གི་སྟོད་ཐུང་དེ་ཡིན་ནའི་ལས་སྙིང་རྗེ་པོ་ཞེ་པོ་ཅིག་གོན་གནང་ཤག་ལ། སྟོད་ཐུང་དེ་ཁྱེད་རང་རང་གིས་དེ་ཧྲི་ཅིག་གནང་རྒྱུ་མིན་འགྲོ་ལེ། མ་རེད་ལ། ལེ་ལེས་ལེས། ད་སྟོད་ཐུང་སྙིང་རྗེ་པོ་ཞིག་གོན་ཤག་ལེས་སེ། དོ་དགོང་གི་གཞས་དང་བཅས་འཚམ་པོ་ཞེ་པོ་བྱུང་གནང་སོང་། ཨ་ཅག་གི་ནི་དེ་ལས་སྙིང་རྗེ་བཟོས། ཨ་ཅག་གི་བདག་ནང་ཤི་ཤི་ཡོད། ནས་མཇུག་བར་དུ་རྫིག་པོ་རྒྱོབ་བཟོས། ཏུ་ཏུ་མཉམ་དུ་ཉོ་ག་འགྲོ་གི་ཡིན། ཨ་ནི་ད་གིན་ང་ཚོའི་རྒན་པད་མ་བསྟན་འཛིན་ལགས་ཀྱིས་གསུངས་ཡ་ད་རེད་ཤག་ད་འདི་节奏། 感情། 音色། ཆ་ཚང་ལོག་ཡག་པོ་ཞེ་དྲག་འདུག་ཨ་ནི་མར་བཏང་ཡོང་དུས་ཙམ་པ་སྐྱིད་པོ་ཞེ་པོ། དང་པོ་འགོ་བཙུགས་དུས་ནས་ང་ཚོའི་དུ་བ་ཅ་དེ་གཅིག་ལངས་ཡ་ཞིག་མེད་པའི་དབུ་འདྲེན་ལངས་ཡོང་སོང་། ཐུགས་རྗེ་ཆེ། ཡག་པོ་ཞེ་པོ་བཏང་གནང་སོང་། ངའི་སྐྲ་ཆ་དེ་གར་ལངས། སྤྱིར་བཏང་དེ་ཧྲན་ཞི་ལའོ་ཧྲི་ཕུ་ཐུང་ཡ་ཙི་དང་སྤྱིར་བཏང་ལངས་བསྡད་པ་རེད། ངའི་སྐྲ་འདི་ན་ཡོང་ན་སྟོད་ཐུང་བཟོ་ག་དང་ཉོ་ག་དང་འདྲ་གྲོགས་མ་རེད། ཁར་ཐུག་ངའི་ཉལ་ཁང་ནང་ནས་ཡན་ཁྲུ་ཧྥུ་ཐེའོ་ད་དག་རེད། ཡ་ད། དེ་ཚོ་རྙིང་པ་ཆགས་ཚར། ཨ་ཅག་གི་重金打造བཟོས། 重金打造བཟོས་ནས་མོ་རང་གི་གཏམ་རྒྱུད་འདི་སུན་ནང་གི་མ་མཐོང་ནག་རྐྱང་རེད། སུན་ནང་མཐོང་མ་རེད། ད་ང་ཚོ་བོད་རིགས་དེ་ཚོ་མཐོང་སྟག་པས། སྟག་པས་ཟེར་ཏེ། ཨོ་ཟ་ཅག་གང་གས་མཐོང་དགོས་བར་ད་གོ་ཡ་ལ། ཀུ་ལོ་བཟོ་མི་དགོས་ས། ཀུ་ལོ་སོ་སོ་ཡོད་ཡོད་ས་དེ་གི་ནས། མེད་བཟོ་མི་དགོས་ཅེ་དེ་ཡག་པོ་ཞིག་གོན་ན། དེ་ཡག་པོ་ཞིག་གོན་ཤག་ས། རེད་རེད། རེད་པ་ལགས་ཤག་ས་ནི་ཡག་པོ་གཏོང་ཤིག་ཁྱེད་འདྲས་གང་བྱེད་ཡ་ཡིན། ང་ཚོའི་འདི་འདི་རེད་ད་མི་ཞེག་བི་ཟེར་རེད་མ་ཚིམ་པོ་བི་ཟེར་ཚིམ་མ་རེད། ཆུ་ཞེག་ལ་ད། ངས་བཟོས་བ་ངས་བཟོས། ཚིམ་པོ་བི་ཟེར་བཏགས་ཡོད་ན་མི་དུག་ལོག་ལྟ་ག་བྱས་རེད་བ་མི་རེད། ཁོ་ཚོས་ཞུས་ད་རྒན་ལགས་ཁོང་རྣམ་ཚོ་གི་བ་དེ་དུག་ལོག་ཡིན་ནའི་འདྲ་ག་རེ་གང་ག་ཇི་གི་ཟིག་འདུག་བ་འཇུག་གོ་རྒན་ལགས་ང་རྗེས་ལོག་གི་ལོག་པ་ཤ་སོ་སོའི་གདམ་ག་བྱེད་ཡག་དུས་ཚོད་སླེབས་སོང་ཨ། ཁྱེད་རང་རྒན་ལགས་ཁོང་རྣམ་ཚོ་ངའི་སུའི་གི་ཚོགས་པའི་ནང་ཡང་འཛུལ་འདོད་འདུག་གས། སོ་སོས་ཅིག་གདམ་རོགས་གནང་། ཨ་ཅག་ལགས་སྐད་ཆ་ཅིག་དྲིས་ན་གཅིག་བྱས་ན་ཡང་སོ་བྱས་དགའ་པོ་ཡོད་ན་ཟ་ཆོག་རེད། 你是我在这个舞台我做到今天评价最高的一个歌手，是我对你最高的评价。ཐུགས་རྗེ་གནང་རྒན་ལགས། 您就是歌手哎。 ཁ་སང་ཨ་ཅག་རང་ཡང་གཅིག་ལས་ཞེ་པོ་ཅིག་ལོབས་སོང་ཨ། ལབ་མེད་དོ་ཡ། 证据 སྟོན་ཤོག། 最终还是要回到老乡山南那边去的。 高速 རྣམ་པ་གོ་གོ་མཉམ་དུ་འགྲོ་རོགས། 首先我感谢各位评委老师的对我的评价，但是我最终的选择是朱曼宗老师。 选对了，选对了。 为什么？因为那个啊，对吧？为什么要选卓玛央宗老师？因为是那个重金打造那个吗？ 不是，因为我就是喜欢老师的性格，再加上老师确实这唱歌方面还是可以说是很专业，所以我自己个人就是比较喜欢老师的。 哎，可以可以，对对。 选对了。 ད་དུང་མ་ཕྱིན་ཆད་ཨ་ཅག་དང་རྒྱ་རིགས་མཉམ་རྒྱ་རིགས་ཡོད་དུ་ཨ། ཨ་ཅག་ངའི་སྤུན་ཀྱག་རེད། སྙིང་རྗེ། ངའི་འོ་མ་རེད་རོ། ད་ 山南 ལོ་ཀྲི་ཤན་ནས་པ་གས། 下一期 ཨ་ཅག་གི་དེ་གུ་ལོག་དང་དེ་གའི་安排 བྱས་འདུག་གས། ང་ཚོ་ལྟ་གི་ཡིན་ད། ཨ་རེད། དུག་ལོག་དང་། 下一期 སྟོད་ཐུང་དེ་གོན་ཕེབས་ང་ཚོ་ལྟ་ད་དེ་མ་རེད། 我身边坐了四个心机男。འོ་དེ་པ་ང་ལ་ག་རེ་ལབ་རེད། མི་མེད་དུས་ང་ལ་ཡ། ཨ་ཅག་ཀུན་སྤྱོད་ཨ་ཅག་འོ་ཨ་ཅག་རང་རྒྱའུ་ལབ་ཡའུ་རྒྱའུ་ལབ་ཟེར་རེད། མི་མང་པོ་མདུན་སླེབས་ར་བེ་མེད་པི་རེད། བེ་ཨ་ཅག་གཞུག་གུ་འཐེན་ཉེ་དེ་རེད། མི་མེད་དུས་བེ་དེ་རེད། ཨ་ཅག་ཀུན་སྤྱོད་ཨ་ཅག་རང་ཡའུ་ཞེན་ན་ཨ་ཅག་མ་རེད། ང་ཚོའི་རྒན་སྒྲོལ་མ་དབྱངས་མཚོ་ལགས་ཀྱི་性格 དེ་ད་ད་ག་རང་རེད་ད། རེད་རེད། ཁ་རི་ཁ་ཐུག་ཚབ་བྱས་ཡང་སེམས་པ་ཡག་པོ་ཞེ་པོ་རེད། སེམས་པ་ཡག་པོ་ཡོད་ཙང་ཏོ་དེ་རིང་དེ་ལས་ད་ཞོལ་ཡང་ཡིན་ནའི་མང་ཤོས་རེད་འདུག་བ། མང་ཆེ་གས་ང་ཚོའི་རྒན་སྒྲོལ་མ་དབྱངས་མཚོ་ལགས་དང་འདུག་བ། རེད་རེད། དེ་གཤིས་ཀ་ཡག་མ་སོ་ཤམ་ཆ་ཡག་ཞིབ་སུ་རེད། 比赛的 ཆ་ཚང་拉黑删除 བྱེད་ཀྱང་། རླུང་མ་བྱེད་ད། རླུང་མ་བྱེད་ད། ཨ་ཅག་ད་འདི་ང་ཚོའི་ ཨ་ཅག་རྒྱང་རྩིའི་བི་ར་འདི་འདྲ་མ་ཞིག་བལྟས་དགོས་རེད་ཤག་རླུང་ཞེ་པོ་ཅིག་གི་ཤག་ཡག་པོ་བྱུང་། ལགས་སེ་ལགས་སེ། ད་ཚར་བ་རེད་བ་ལ། ཨ་ཙི་འདམ་དང་འདྲིས། ལགས་སེ་ལགས་སེ། སྐད་ནི་སོ་སོ་ཡོད་རེད་པ། ཨ་ནི་གཙོ་བོ་གུ་ལོ་ཨ་ཅག་ག་བཟོས་ཚར་པ་སྤྱང་པོ་ཞེད་སྣང་འདུག་ལགས་ཤག་ན། སྐད་དང་དུ་ཁྱེད་རང་ཚོ་བློ་མ་གོ་ང་ཨ་ཅག་ག་གུ་ལོ་བཟོས་ཟིག་ཡིན་པ། 没有，真的实力派，真的。我们到时候给他们一个 ཧང་སང་ཧོན་ཐོར། ལགས་སེ་ལགས་སེ། རེད་རེད་རེད། དངོས་གནས་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོ་སྐུ་ལས་ཁག་གནང་སོང་། ཐུགས་རྗེ་ཆེ། ཁྱེད་རང་ལས་ཀྱི་འདི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ཕར་ལ་སྡིངས་ཆ་འདི་ཀྱང་ཡག་པོ་འདི་越来越精彩 好不好？有有，ཐུགས་རྗེ་གནང་། 有有。